ཡིན་ད་ང་ཡིན་ད། ལོ་གསར་གྱི་བྱེད་སྒོ་དང་པོ་ནི་ལོ་རྙིང་པའི་ཟླ་བ་12པའི་ཚེས་29འི་དགོང་མོ་དགུ་ཐུག་འཐུང་བ་དེ་རེད། གལ་སྲིད་ཁྱེད་རང་ཕྱི་ན་ཡོད་ན་དགུ་ཐུག་མ་འཐུང་པའི་གོང་ཡིན་གཅིག་མིན་གཅིག་ནང་ལ་ལོག་ཕེབས་པ་གནང་ལ། ཡིན། ཐུག་པ་ཡོད་ཚད་དགུ་ཐུག་ཟེར་གྱི་ཡོད་མ་རེད། དགུ་ཐུག་ནི་ཚེས་29འི་དགོང་མོ་འཐུང་བ་དང་ཐུག་པ་བ་ཚྭའི་ནང་རྫས་དགུ་ཚང་དགོས་རེད། རྫས་དགུ་ནི་ཤ་དང་ཕྱུ་ར། ལ་ཕུག་གྲོ་མ། སྔོ་ཚོད། གྲོ་ནས་སྲན་གསུམ་དང་ཚྭ་བཅས་རེད། དགུ་ཐུག་འགྲིག་སོང་ང་། ཨ་ཙི་ངས་ཀོ་ཚོད་ཞུས། ཁྱི་སྐད་ཀྱི་ཚལ་མ་ལྟ། དགུ་ཐུག་ནང་ད་དུང་ཉི་མ་དང་ཟླ་བའི་གཟུགས་ཀྱི་བ་ཚྭ་འགའ་ཤས་ཤིག་བླུགས་རེད། དེ་ནས་བ་ཚྭ་ཅུང་ཆེ་བ་ཁ་ཤས་བཟོས་ནས་དེ་ཚོའི་དཀྱིལ་ལ་བལ་དང་དཀར་ཡོལ་སོགས་སྣ་ཁ་རེ་རེ་བླུགས་པ་དང་། བ་ཚྭ་དེ་དག་གང་ཞིག་མི་སུའི་ཕོར་པའི་ནང་ཐོན་པ་ཡིན་ན་མི་དེའི་རང་གཤིས་དང་སྤྱོད་ལམ་མཚོན་པ་བྱེད་ཀྱི་ཡོད་རེད། ད་འདི་དགོད་བྲོ་བ་ཞིག་རག་ཡོད་རེད། ཉི་མ་ཐོན་ན་གཟི་བརྗིད་ཆེ་བ་དང་། ཟླ་བ་ནི་སྙན་གྲགས་ཀུན་ལ་ཁྱབ་པ། ཆོས་པོ་ཏི་ཐོན་ན་ཡོན་ཏན་ཅན་དུ་འགྱུར་བ། ཁམ་བུ་ནི་ཁམས་བཟང་ཁམས་བཟང་ཟེར་གྱི་ཡོད་པ་དང་། བལ་ཐོན་ན་མི་དེའི་ངང་རྒྱུད་རིང་པོ་དང་། སྐུད་པ་ནམ་སྒྲིག་ཐོན་ན་ནང་ལ་ཤ་ཚ་ཆེ་བ། སྐུད་པ་ཕྱི་སྒྲིམ་ནི་བློ་ཕྱི་གཏད་དང་གྲོད་པ་ནང་གཏད་ཟེར་གྱི་ཡོད་རེད། དཀར་ཡོལ་ནི་ལྟོ་ལ་དགའ་ལས་ཀ་ཡོད། སི་པན་ནི་ཁ་ཚ་པོ། རྫི་མ་རང་མགོ་ནི་རླུང་ལངས་པོ། ཚྭ་ནི་རྐུབ་ལྗིད་པོ་ལྒི་ལི་ངན་པོ། སྒོག་པོ་ནི་ལྟོགས་རྒྱུ་ཚ་བ། སོ་ལོ་ཐོན་ན་ཧི་ཧི་འདི་གསལ་པོ་རེད། སེམས་ནག་པོ། དགོད་བྲོ་པོའི་ངང་ནས་སློབ་གསོ་རྒྱག་གི་ཡོད་པ་དེ་ང་ཚོའི་མེས་པོའི་ཐབས་དང་ཤེས་རབ་ཡིན་པས་ལ། དེའི་རྗེས་མི་ཚང་མས་དགུ་ཐུག་ལྷག་མ་ཏོག་ཙམ་བཞག་ནས་རྫ་ཁོག་ཚང་མའི་ནང་བླུགས། རྩམ་པའི་པགས་ཕྱིས་གཡོས་ཏེ་ཆེན་པོ་བཟོས་ནས་རང་རང་གི་མགོ་ནས་རྐང་པའི་བར་ཕྱག་ཙམ་རེ་བྱས་ནས། ལོ་གཅིག་གི་བགེགས་དང་བར་ཆད་ཐམས་ཅད་ཁུར་ཅིག་ཅེས་བཤད་ཅིང་རྫ་ཁོག་ཚང་མའི་ནང་དུ་བླུགས་ནས་གླུད་ཅེས་པ་ཞིག་བཟོ་གི་ཡོད་རེད། དེ་ནས་རྩ་ཚིག་གི་མཚམས་སུ་སྐྱེས་པ་ཞིག་གིས་སོ་མར་ཆག་པ་བསྡམས་པ་ཞིག་ལ་མེ་སྤར་ཏེ་ཁང་པ་ཚང་མའི་ནང་དུ་འཛུལ་ཙམ་བྱས་ནས། གདོན་དང་བགེགས་ཐམས་ཅད་ཐོན་ཤོག་མ་ཐོན་ཤོག་མ་ཟེར་གྱི་ཡོད་རེད། མི་གཞན་ཞིག་གིས་གླུད་དེ་ཁྱེར་ནས་སྒོའི་ཕྱིར་ཐོན་ཏེ་ལམ་སུམ་མདོ་ཁ་ཞིག་ལ་རྫ་ཁོག་དེ་གཡུགས། མེ་འཁྱེར་མཁན་དེ་ཡང་དེའི་རྗེས་སུ་ཕྱིན་ནས་གླུད་དེའི་སྟེང་དུ་སོ་མར་དེ་གཡུགས་ནས་ཤ་བ་འབར་གྱི་ཡོད་རེད། གླུད་གཡུག་དུས་ཕྱི་ལྟས་གཅིག་ཀྱང་སློག་རྒྱུ་ཡོད་མ་རེད། གལ་སྲིད་ཕྱི་ལྟས་སློག་ན་ཕྱི་ལ་ཕུད་པའི་གདོན་འདྲེ་ཚང་མ་རྗེས་སུ་ཡོང་གི་རེད་ད། ཧི་ཧི་ཧི་ཧི། ད་དེ་ནས་ངལ་གསོ་ཡག་པོ་ཞིག་རྒྱག་དགོས་པ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན་སང་ཉིན་གནངས་ཀ་རེད་ད། འོ་རེད། གནངས་ཀ་ནི་ཚེས་30ལ་ཟེར་གྱི་ཡོད་རེད། དེ་ནི་བྲེལ་བ་ཆེ་ཤོས་ཀྱི་ཉིན་མོ་ཞིག་རེད། ཁྱིམ་ཚང་གི་ཨ་མས་གཙོས་པའི་བུད་མེད་རྣམས་ཀྱིས་ལོ་གསར་གྱི་ཤ་ཆང་དང་གྲོ་མ་འབྲས་སིལ་སོགས་ཟས་རིགས་གྲ་སྒྲིག་བྱེད་དགོས་པ་དང་། སྐྱེས་པ་རྣམས་ཀྱིས་སྒོ་དང་སྒེའུ་ཁུང་གི་ཤམ་བུ་དང་སྒོ་ཡོལ་གསར་པ་བརྗེས་པ། ཐབ་ཚང་གི་རྩིག་པའི་སྟེང་ལ་གྲུ་བཞི་གི་བཀྲ་ཤིས་རྟགས་བརྒྱད་དང་། ཐབ་ཀྱི་ངོས་སུ་སྲོག་ཆགས་སྡིག་ར། གདུང་མའི་སྟེང་དུ་གཡུང་དྲུང་སོགས་ཀྱི་ཡ་སྲིད་རྒྱག་གི་ཡོད། དེ་མིན་དཀོན་མཆོག་གསུམ་ལ་མཆོད་པ་ཕུལ་རྗེས་མཆོད་གཤོམ་གྱི་འགྲམ་དུ་གྲོ་མ་འབྲས་སིལ། ཀ་ར་བུ་རམ། ཇ་མར་ཚྭ་གསུམ། གཡུང་དྲུང་གི་རི་མོས་བརྒྱན་པའི་ཐུད་སོགས་ད་དུང་རྒྱག་དགོས། སྡེར་ཁ་དེ་ཡང་ཐོག་མར་བོན་ཆོས་ནས་དར་བ་ཡིན་ཞེས་པའི་བཤད་སྲོལ་འདུག་གནའ་རབས་བོན་གྱི་སྐབས་སུ་སེམས་ཅན་བསད་ནས་དམར་མཆོད་ཕུལ་བའི་སྲོལ་རྒྱུན་དེ་རིམ་བཞིན་འགྱུར་བ་བྱུང་ནས་སྡེར་ཁ་བསྒྲིགས་ཏེ་མཆོད་པ་ཕུལ་བའི་སྲོལ་དུ་གྱུར་བ་རེད། དང་པོའི་ཨ་མཆོག་གི་རྐང་འཐུང་མཚོན་པ་དང་། ཉ་ཤག་གི་རྩིང་མ། སྨུག་ཐུང་གི་སྒལ་ཚིགས། སྟོང་ཆེན་གྱི་ཁ། བུ་ལུག་གི་རྒྱུ་སྐར། ཏིག་ཏིག་རྡོག་རྡོག་གི་སྙིང་བཅས་མཚོན་གྱི་ཡོད། འོན་ཀྱང་ད་ལྟ་གཙོ་བོ་ནི་རྟེན་འབྲེལ་གྱི་མཚོན་བྱེད་ཡིན། སྡེར་ཁ་འདི་ལོ་གསར་གྱི་ཚེས་15འི་སྔོན་ནས་ལོག་ན་རྣམ་རྟོག་ངན་པ་བརྩི་གི་ཡོད་པས་ཡིན་གཅིག་མིན་གཅིག་བརྟན་པོ་ཞིག་རྒྱག་དགོས་རེད་ད། དེ་ལས་ལྟེམ་ཙི། དེ་ལས་ལྟེམ་ཙི། ལོ་གསར་ཕྱི་མ་ནི་བོད་རིགས་མི་མང་གི་བཀྲ་ཤིས་པའི་རྟེན་འབྲེལ་ཚང་མའི་ནང་བེད་སྤྱོད་བྱེད་པའི་མཐུན་རྐྱེན་མེད་དུ་མི་རུང་བ་ཞིག་རེད། གྲོ་སོ་ཕྱི་མ་སྒྲིག་ཤོག་བྱེད་པ་དེ་ནི་ཞིང་ལས་དང་འབྲོག་ལས་ལེགས་པོ་ཡོང་བའི་རྟེན་འབྲེལ་མཚོན་བྱེད་ཡིན། དེ་ཡང་དམིགས་བསལ་དུ་ངོ་སྤྲོད་ཞུ་རྒྱུར་གྲོ་སོ་ཕྱི་མ་གི་སྒྲིག་ཤོག་བྱེད་སྟངས་ནི་གཡས་ལ་ཕྱེ་མར་དང་གཡོན་ལ་གྲོ་བླུགས་རེད་ད། ད་དེ་ཡང་གྲོ་སོ་ཕྱེ་མར་ལ་ཁ་ཕྱོགས་ནས་གཡས་གཡོན་ལྟ་དགོས་ཟེར་གྱི་ཡོད་རེད་ད། འགྲིག་སོང་། གྲ་སྒྲིག་མང་པོ་དེ་འདྲས་བྱས་པ་མཚན་མོ་ཕྱི་པོ་བར་དུ་འགོར་རེད། དེ་དག་ཡོངས་སུ་ཚར་རྗེས་སླར་ཡང་གད་ཕྱིས་གཙང་མ་ཞིག་རྒྱག་དགོས་རེད། དེའི་རྒྱུ་མཚན་ནི་ལོ་གསར་ཚེས་1གི་ཉིན་མོ་ཆང་མ་ལག་པར་འཆང་མི་རུང་ཞེས་བརྗོད་སྲོལ་ཡོད། གང་ཡིན་ཟེར་ན་ཆང་མའི་ལས་ཀ་ནི་དངོས་པོ་ནང་ནས་ཕྱིར་འཕྱག་རྒྱུ་དེ་ཡིན། བྱས་ཙང་ལོ་གསར་ཚེས་1ཉིན་དངོས་པོ་ཕྱིར་བཏང་ན་གཡང་ཤོར་བྱེད་ཀྱི་ཡོད་པས་གད་སྙིགས་ཀྱང་ཕྱིར་བཏོན་གྱི་ཡོད་མ་རེད། དེ་ནས་གནངས་ཀ་ལྷ་མོའི་དབུ་སེལ་ཞེས་ལོ་རྙིང་པའི་མགོ་འཁྲུ་ཡག་མཐའ་མ་དེ་ཡིན་པས། མཚན་མོ་ནམ་ཕྱེད་མ་ཟིན་གོང་ངེས་པར་དུ་མགོ་འཁྲུད་ཚར་བ་བྱེད་དགོས་རེད། དེ་ནི་ལོ་རྙིང་པའི་བགེགས་དང་བར་ཆད་ཐམས་ཅད་འཁྲུ་བར་མཚོན་གྱི་ཡོད། ཡ། ད་འདི་འདྲ་ཡིན་ན་པཱ་རང་གི་ཨར་དེ་བཀྲུས་དགོས། ཤོག་ཤིག་དེ་ཤོག་ཤིག་